ནོར་ཝེ་བོད་ཀྱི་རླུང་འཕྲིན་ཁང་གི་ལས་རིམ་གསན་གཟིགས་གནང་མཁན་ཡོངས་ལ་ཡ་འཚམས་འདྲི་ཞུ། ང་བསྟན་འཛིན་འགྱུར་མེད་ཡིན། དེ་རིང་ཞོགས་པ་ཕྱག་ཚོད་9པའི་ཐོག་ལ་ཡ་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་ཚོགས་ཁང་གི་ནང་ལ་ཡ་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་གི་དབུ་བཞུགས་ཀྱི་ཐོག་ནས་ནང་སྲིད་ལས་ཁུངས་ཀྱི་ཁྱབ་ཁོངས་སུ་ཡོད་བསྡད་པའི་གི་རྒྱ་བལ་འབྲུག་གསུམ་ནང་གི་ས་གནས་འགོ་འཛིན་རྣམ་པའི་འཛིན་སྐྱོང་གི་ཚོགས་ཆེན་ཐེངས་14པ་དེ་དབུ་འབྱེད་གནང་སོང་། ཕྱག་སྟོང་འཁོར་ལོས་སྒྱུར་བའི་རྒྱལ་པོ་དང་། སྤྱན་སྟོང་དཀར་པོ་བཟང་པོའི་སངས་རྒྱས། གང་ལ་གང་འདུལ་དེ་ལ་དེ་སྟོན་པ། བཙུན་པ་སྤྱན་རས་གཟིགས་ལ་མཆོད་པ་འབུལ། སྐབས་དེའི་དུས་སུ་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་གིས་སྐབས་16པའི་བཀའ་ཤག་གི་ལས་དོན་གཙོ་བོ་དང་འབྲེལ་བྱས་ནས་མི་མང་གི་དགོས་མཁོ་སྒྲུབ་རྒྱུ་དང་། ད་ནང་བཞིན་སྲི་ཞུ་ལས་བྱེད་བསྐོ་གཞག་གནང་ཕྱོགས་སོགས་ཀྱི་ཐད་ལ་ཡང་འགྲོ་ལུགས་འགྲོ་སྟངས་ཚད་ལྡན་ཞིག་བཟོ་དགོས་ཀྱི་ཡོད་པ་གསུངས་སོང་། ད་ད་རིང་ཚོགས་འདུ་འདིའི་ནང་ལོགས་ལ་ཡང་གཙོ་བོ་དེ་ང་ཚོའི་འགྲོ་ལུགས་འགྲོ་སྟངས་ཅིག་ཚད་ལྡན་ཞིག་བཟོ་ཐུབ་ན་བསམ། བཀའ་ཤག་སྐབས་16པའི་གི་དུས་ཡུན་འདིའི་རིང་ལ་ང་ཚོ་ལས་དོན་ག་རེ་བྱས་པ་ཡིན་ནའི་ལས་དོན་དེ་གའི་དེ་ཚགས་ཚུད་པོ་ཅིག་ཡོང་ཡ། མི་མང་ལ་ཡ་ད་དངོས་སུ་ཐུགས་ཕན་གསོས་ཡ། མི་མང་གི་དགོས་མཁོ་གཙོ་བོ་གྱུར་པ་ཐོག་ནས་ཨ་ནི་འཆར་གཞི་སྒྲིག་དེ་བྱས། ལྷག་པར་དུ་ཉམ་ཐག་དང་ཨ་ནི་ནད་གཅོང་དེ་ཚོ་ཆ་ག་དེ་ད་ང་ཚོའི་གི་ག་ཚོད་རེད། ནང་སྲིད་ཀྱི་འགན་འཁྱེར་ཡ་ནང་ལོགས་ནས་གལ་ཆེ་ཤོས་དེ་ཆགས་བསྡད་ཀྱི་ཡོད་རེད། དུས་རྒྱུན་དུ་ནས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བཀའ་ཡང་ཕེབས་བཞུགས་ཀྱི་ཡོད་རེད། དེ་ཡིན་པའི་སོང་ཙང་ཨ་ནི་ཁ་སང་ཉེ་ཆར་ད་ད་ལྟ་ཉམ་ཐག་བསྐྱར་ཞིབ་ཚོགས་ཆུང་ཅིག་ནང་བཤད་གྲོས་གསུམ་གྱི་འདུག་བྱས་ནས་མར་ལྷོ་ཕྱོགས་གཞིས་ཆགས་ཁག་ལྔ་ལ་ཕེབས་རེད། དབུས་གཞིས་ཆགས་གསུམ་འགྲོ་ཡ་བྱུང་སོང་ངས། བྱུང་ཡོད་མ་རེད་པ། འདུག་བྱས་བྱས་གང་ལྟར་མི་ནས་ཡང་ཅིག་འགོ་བཙུགས། ད་ལྟ་ལམ་སང་ཐག་གཅོད་དགོས་ཡ་གལ་ཡོད་མ་རེད་ཟེར་ལབ་ཡིན། མི་ངན་ཕྱིན་པའི་ཞོར་ལ་ཡ་ཨ་ནི་ཉམ་ཐག་ད་ལྟ་ཡོད་བསྡད་པ་དེ་གའི་ནང་ལོགས་ནས་ད་འགའ་ཤས་ཅིག་ནི་ཡང་སེམས་ཚོར་མ་ས་བྱས། སོ་སོ་སོ་དཔལ་འབྱོར་གནས་སྟངས་ཡག་པོ་ཡོད་པ་ཡིན་ནའི། ཕྲུ་གུ་ཚོས་ཕ་མ་ཡག་པོ་ལྟ་གི་ཡོད་པ་ཡིན་ནའི་ལྟ་གི་མི་འདུག་ཟེར་ལབ་བྱས། ཨ་ནི་ཉམ་ཐག་ནང་ལ་མུ་མཐུད་ནས་བསྡད་བསྡད་མཁན་དེ་འདྲ་ཡོང་བསྡད་ཀྱི་ཡོད་རེད། ད་དེ་ཚོ་དྲན་ག་དེ་མུ་མཐུད་ནས་གནས་དང་མི་གནས་ཟེར་ཡ་དེ། ཉམ་ཐག་ཞིབ་འཇུག་ཚོགས་ཆུང་རེད། གཙོ་བོ་ས་གནས་འགོ་འཛིན་རྣམ་པ་ཚོས་འགན་བཞེས། ས་གནས་ནས་ཚོགས་ཆུང་ཡོད་བསྡད་པ་ཡིན་ན། ས་གནས་ཚོགས་ཆུང་ཚོས་དྲང་པོ་དྲང་བཞག་བྱས་པ་ཡིན་ན། དངོས་གནས་དྲང་གནས་དགོས་ངེས་ཅན་དེ་གའི་དེ་ལ་ཡ། ཉམ་ཐག་ཐོག་ནང་ལ་ད་རིམ་པ་ག་གི་ནང་ལ་སླེབས་ཀྱི་ཡོད་ནའི། འཕྲོད་བསྟེན་གྱི་ཉམ་ཐག་ནང་སླེབས་ཀྱི་ཡོད་ནའི་རེད། ཤེས་རིག་ཉམ་ཐག་ནང་སླེབས་ཀྱི་ཡོད་ནའི་རེད། ཨ་ནི་ནང་སྲིད་ཀྱི་ཉམ་ཐག་ནང་སླེབས་ཀྱི་ཡོད་ནའི་གང་ལྟར་འདུག་བྱས་བྱས་ཚད་དང་ལྡན་པ་བྱས། ཉམ་ཐག་ཁ་ཤས་ད་ལྟ་ལས་ལྷག་ཞིག་ང་ཚོ་ལྟ་དགོས་ཡ་དེ་འདྲ་ཡོང་མི་སྲིད་པ་མ་རེད། དེ་གའི་དེའི་གནས་སྟངས་དེ་ཞིབ་འཇུག་བྱས། འདུག་བྱས་ནས་ད་ཉམ་ཐག་དངོས་གནས་མེད་པ་ཡིན་ན་ད་འདི་ནང་ལ་མར་བཏོན་བཞག་ན་མ་གཏོགས་ཅིག་གིས་སྒེར་སོ་སོ་སོའི་གི་གནས་བབ་འདུག་བལྟས་པ་ཡིན་ན་ཁང་པ་དང་གང་ཅིའི་ཐོག་ནས་སྔར་དང་མ་འདྲ་བའི་ཡར་རྒྱས་ཞེ་པོ་ཞིག་འགྲོ་བསྡད་པ་བྱས། སྤྱི་ཚོགས་ནང་ལོགས་ལ་ཉམ་ཐག་དེ་ཉུང་དུ་འགྲོ་ཡ་མེད་པའི་གནས་སྟངས་དེ་མཐོང་ཡོང་དུས་དེ་ཡང་ཁོ་མ་མཚུངས་པའི་བཟོ་འདྲ་ཞིག་དེ་འདྲ་ཞིག་ཆགས་བསྡད་ཀྱི་ཡོད་དུས། དེ་ད་རྩ་བའི་དེ་ནས་མར་ད་ལན་ཐེངས་གཅིག་ང་ཚོ་གཞིས་ཆགས་ཁག་ཚང་མ་ལོགས་ལ་ཡང་ཉམ་ཐག་ཞིབ་འཇུག་ཅིག་བཏང་ཡ་བྱས་པ་ཡིན། བཏང་ཡ་བྱས་དེ་ད་རྨང་གཞི་བཟོ་འདྲ་ཞིག་དང་མ་རྩ་བཟོ་འདྲ་ཐོ་གཞུང་གཙོ་བོ་ཅིག་གཞིར་བཞག་བྱས་ད་མ་འོངས་པ་མང་དུ་ག་འདྲས་འགྲོ་གི་རེད། ཉུང་དུ་ག་འདྲས་འགྲོ་གི་རེད། དེ་འདྲས་ཅིག་ལ་ཡང་གཞི་བཅོལ་བྱས་བྱས་པ་ཡིན་ན། ཨ་ནི་ད་རིང་མར་ཕེབས་པའི་ཞོར་ལ་ཡང་ཉམ་ཐག་ཐོ་ནང་ཡོད་པ། ཨ་ནི་ད་ལྟ་ནང་མ་ཚུད་པ་དེ་འདྲས་ཡོད་པ་ཡིན་ནའི་དེ་ཚོ་ཆ་ག་དེ་ཞིབ་འཇུག་ཚད་ལྡན་ཅིག་བྱས་ན། ཁོ་མ་ཚུད་པ་དེ་འདྲ་ཡོད་པ་ཡིན་ན་དངོས་ཡོད་ཉམ་ཐག་ཡིན་པ་ཡིན་ན་ཡང་ཚུད་དགོས་ཡ་རེད། ད་དུང་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་གིས་བོད་མིའི་སྒྲིག་འཛུགས་ནང་སྲིད་ལས་ཁུངས་སུ་བཙན་བྱོལ་བོད་མིའི་གྲངས་འབོར་ཚད་ལྡན་ཞིག་ཡོང་རྒྱུའི་སླད་དུ་གྲངས་བཤེར་གྱི་ལས་གཞི་ཞིག་ལོ་རྗེས་མའི་ལོ་གསར་གྱི་རྗེས་ལ་ཡང་དུས་ཚོད་ཞིག་ངེས་གཏན་གཏན་འབེབས་གནང་གི་ཡིན་ཞེས་ནས་གསུངས་པ་དང་འབྲེལ་བྱས་ནས་ས་གནས་འགོ་འཛིན་ཁག་གི་ངོས་ནས་ཡང་སོ་སོའི་ས་གནས་ཀྱི་ད་ཅིག་གྲངས་འབོར་དང་དེ་གའི་དེ་ངེས་གཏན་ཞིག་བློ་ལ་དགོས་པ་དེ་གལ་ཆེན་པོ་ཡིན་ཞེས་ནས་བཀའ་ནན་པོ་གནང་སོང་། ད་ས་གནས་འགོ་འཛིན་རྣམ་པ་ཚོ་མི་མང་དང་ཐད་ཀར་འབྲེལ་བ་བྱས་བྱས་ཕྱག་ལས་གནང་དགོས་ཡོད་དུས་སོ་སོ་སོའི་གི་ཁྱབ་ཁོངས་ཀྱི་མི་མང་གི་གནས་སྟངས་དེ་རྒྱུས་ལོན་ཆ་ཚང་བྱེད་དགོས་ཀྱི་རེད་མ་གཏོགས་ཅིག་ཁྱེད་རང་ཚོ་གཞིས་ཆགས་ལ་མི་ག་ཚོད་ཡོད་ཟེར་ལབ་ན་ད་1500མེད་འགྲོ་ཟེར་ཡ་བཟོ་འདྲ་དེ་འདྲས་དེ་འདྲས་མ་ཡིན་པ་བྱས་བྱས། གྲངས་ཀ་དེ་ག་རེ་ཡིན་ནའི་ཏག་ཏག་ལབ་ཡ་ཡོད་པ་བྱས། དེ་གལ་ཆེན་པོ་ཞེ་པོ་ཆགས་ཀྱི་འདུག་དེའི་ནང་ལོགས་ནས་ད་གྲངས་ཀ་རྩི་སྟངས་རྩིས་པ་ལས་རྩི་སྟངས་ཡང་མ་འདྲ་མ་འདྲ་དེ་འདྲ་ཡོང་གི་ཡོད་རེད། དེ་ཡིན་དུས་ད་ལྟ་བཀའ་ཤག་སྐབས་16པའི་ལས་དོན་ག་རེ་བྱས་པ་ཡིན་ནའི་ཨ་ནི་གྲངས་ཐོ་དེ་གལ་ཆེན་པོ་ཞེ་པོ་བརྩི་གི་ཡོད། སི་ཊེ་ཊི་སི་ཊིག་སི་དེ་གལ་ཆེན་པོ་ཞེ་པོ་བརྩི་གི་ཡོད། བཙན་བྱོལ་ནང་ལ་ཡང་ད་ལྟ་བོད་པ་ག་ཚོད་ཡོད་རེད་ཟེར་ལབ་ན་ད་ལབ་མ་ཤེས་ཡ་བཟོ་འདྲ་ཞིག་ངོ་ནི་ངོ་ཡ་ཚ་པོ་རེད་ཤག་ལོ་60འི་ནང་ལོགས་ལ་ཡ། ང་ཚོ་བཙན་བྱོལ་ནང་བོད་པ་ག་ཚོད་ཡོད་རེད་ཟེར་ལབ་ནས་ཏག་ཏག་ལབ་ཡ་མེད་བསྡད་པའི་བཟོ་འདྲ་ཞིག་དེ་ཡིན་པའི་སོང་ཙང་། ང་ཚོ་གྲངས་ཐོ་ངེས་པར་དུ་བྱེད་དགོས་ཀྱི་འདུག་གྲངས་ཐོ་ངེས་པར་དུ་ཡོང་ཡ་གི་ཆེད་དུ། ཨ་ནི་ལས་གཞི་གཅིག་བཀའ་ཤག་སྐབས་16་པའི་གི་ད་ལྟ་འགོ་བཙུགས་པ་དང་གྲངས་ཐོ་ཅིག་བླང་དགོས་བསམ་པ་རེད། དེ་ཡང་ང་ཚོའི་དེ་གནས་ཡུལ་གཞུང་དང་མཉམ་དུ་ཕྱིན་འདུག་ཕྱིན་བྱས་ཀྱི་བང་ཞིག་བསྒྲིགས་པ་རེད། དེ་ཡིན་ནའི་ད་ཁོ་ཕྲན་བུ་བར་ཆད་ཕྲན་བུ་འཕྲད་བྱས་ནི་ང་ཚོ་དེ་བསྡུ་ཐུབ་མ་སོང་། བང་འདྲ་པོ་དེ་ཆ་ཚང་ཞིག་བསྒྲིགས་བཞག་ཡོད། འོག་གྲབས་འདྲ་པོ་དེ་ཆ་ཚང་ཞིག་བསྒྲིགས་བཞག་འགེངས་ཤོག་དེ་ཡང་ད་དེ་སྔ་འདྲ་པོ་ཕྱིན་པ་ཡིན་ན་གྲངས་བཤེར་ད་ཞིབ་བཤེར་ཟེར་ཡ་དང་གྲངས་བཤེར་ཟེར་ཡ་དེ་གཉིས་ལ་ཁྱད་པར་དེ་ཡོང་གི་རེད། ཞིབ་བཤེར་ཟེར་ཡ་དེ་ཞིབ་ཚགས་པོ་བྱས་བྱས་གྲངས་ཐོ་ལེན་དགོས་ཀྱི་ཡོད་དུས་དེའི་ནང་ལོགས་ལ་གང་ཟག་སྒེར་གཅིག་གི་གྲངས་ཀ་གཅིག་པོ་མ་ཡིན་པ། འདིའི་གི་ལོ་རྒྱུས་ཙམ་ཅིག་མ་ཡིན་པ། དེའི་ནང་ནང་མི་དང་འབྲེལ་བ་ཡོད་པ། སྤྱི་ཚོགས་དང་འབྲེལ་བ་ཡོད་པ། དཔལ་འབྱོར་དང་འབྲེལ་བ་ཡོད་པའི་གི་དྲི་བ་མང་པོ་ཅིག་འདུག་བྱས་ཡོང་དུས་2018་ཀྱི་འགེངས་ཤོག་དེ་བཟོས་པའི་སྐབས་ལ་ཐོག་མ་འཆར་འགོད་ནས་འགེངས་ཤོག་ཅིག་མར་བཟོས། དྲི་བ་17 18་བྱས། ད་འདིའི་སྒང་ལ་དབུས་ཀྱི་ལྷན་ཁང་ཨ་མ་ཚོ་ལ་མར་ཅིག་བཀྲམ་བྱས་དྲི་བ་ཅིག་བཟོས་ཡོང་དུས་ཙམ་པ་དྲི་བ་ཁག་24 45་ཞིག་ཆགས། བོད་མི་ཚོས་བོད་པའི་སྤྱི་ཚོགས་ནང་ལོགས་ལ་ཡང་ཤོག་གུ་མང་པོ་ཅིག་བཀྲམ་བཞག་ཡོང་དུས་ཙམ་པ་མི་མང་ཚང་མ་ཨ་ལས་ཤོག་གུ་ཁོ་རང་མཐོང་བྱས་འགེངས་ཤོག་རྒྱག་ཡས་ཅིག་ད་ཕར་བཞག་ཅིག་འདུག་བྱས་བྱས་གྲངས་ཐོ་ཏག་ཏག་ལེན་མ་ཐུབ་པའི་གནས་སྟངས་དེ་འདྲའི་ཡོང་བསྡད་ཀྱི་ཡོད་ས་རེད། ཁ་ཤས་ཅིག་དོ་སྣང་མེད་པ་བྱས། ཁ་ཤས་ནི་ང་ཚོ་དབུས་ནས་འགན་འཁྱེར་སྟངས་དེ་ཚགས་ཚུད་པོ་ག་ཚོད་བྱུང་ཡོད་ན་མེད་ན་བསམ་བསམ་འདྲ་པོ་བྱས་ཡོང་གི་འདུག་འོ་འདུག་བྱས་དུས་ཏག་ཏག་མེད་པའི་སོང་ཙང་ད་ལོ་རྗེས་མའི་གི་ལོ་གསར་རྗེས་སུ་དེ་བ་ཅིག་ལ་སུད་ཚོང་སུད་ར་ཚོང་པ་ཚོས་ཚུར་ལོ་གསར་བྱས་ལ་ཡ་ཨ་ནི་དུས་ཚོད་ངེས་ཅན་འདི་ད་ག་འདྲ་ཆགས་ཀྱི་འདུག་ང་ཚོ་སྐབས་དེ་དུས་ཙམ་པ་གསལ་བསྒྲགས་ཞུ་ཆོག་པ་ཞེས་ཞུ་ཡ་ཡིན། གཞོན་སྐྱེས་ལས་མེད་དང་དེ་ཚོ་ཕྲན་ཁ་འདི་ད་ང་ཚོ་ལག་ཤེས་གང་དང་གང་འདྲ་པོ་ཅིག་ལ་ཡ་སློབ་སྦྱོང་སྤྲད་ན་ཡག་ས་རེད། དཔེར་ན་ལྷོ་ཕྱོགས་གཞིས་ཆགས་འདི་བ་ལ་ཡ་ད་མོ་ཊ་ནི་མང་རུ་འགྲོ་གི་འདུག་མི་ཚང་མ་དཔལ་འབྱོར་ཡར་ཕྱིན་བྱས་མོ་ཊ་མང་རུ་འདུག་སྦག་སྦག་མང་རུ་འདུག་ཡིན་ནའི་སྦག་སྦག་བཟོ་བཅོས་རྒྱག་དགོས་ནི་རྒྱ་གར་ལ་འགྲོ་དགོས་འདུག་མོ་ཊ་བཟོ་བཅོས་རྒྱག་དགོས་ནི་རྒྱ་གར་ལ་འགྲོ་དགོས་འདུག་བོད་པ་མོ་ཊ་འཁྲུ་མཁན་དང་བཟོ་མཁན་གཅིག་གཉིས་མ་མཐོང་ཡག་མི་འདུག་ད་དེ་ཚོ་འདྲ་པོ་ཡིན་ན་སྤྱི་ཚོགས་ལ་དགོས་མཁོ་ཡོད་པའི་ལག་ཤེས་རེད་འདུག་བ། གཞིས་ཆགས་རང་ནང་བསྡད་ནས་བོད་པ་གི་འཚོ་བ་སྐྱེལ་ཐུབ་ཡས་ཀྱི་ལག་ཤེས་དེ་འདྲ་རེད་འདུག་བ། དེ་འདྲའི་གཞིས་ཆགས་མང་ཟེར་ནས་དེ་འདྲ་བྱས་ཡང་ང་ཚོ་ཀམ་པ་ནི་འདི་འདྲ་མཉམ་དུ་འབྲེལ་བ་བྱས་བྱས་པའི་ཊེ་ནིང་སྤྲད་ལག་ཁྱེར་ཡོད་པ་བྱས་ཨ་ནི་བཟོ་གྲྭ་བཙུགས་ཐུབ་ཡ་དེ་འདྲ་རྩིས་བཏང་ཡ་ནས་བྱས་ནས་ད་གང་ལྟར་ཅིག་རྡིབ་སྐྱོན་བྱེད་འོང་བ་ཡིན་ནས་དེ་ཚོ་ནས་བཟོ་ཡ་ནས་བྱས་ནས་ཚང་མ་བཟོ་ཐུབ་པ་ཡིན་ན་ང་རང་ཚོ་མི་ལས་ཀ་སྤྲད་ཐུབ། ང་རང་ཚོ་མི་ཡོང་འབབ་བཟོ་ཐུབ་ཡ་དང་གཞོན་སྐྱེས་ཚོ་ལ་ཡ་དེ་འདྲ་བཟོ་ཐུབ་ཡ་གི་ད་དེ་འདྲའི་ཡོང་གི་རེད་ལ། ཨ་ནི་སོ་ནམ་དང་སྒོ་ཕྱུགས་སེམས་ཅན་ལྟ་སྐྱོང་བྱེད་ཡ་ཚོ་སྒང་ལ་ད་ལས་གཞི་ཚོ་ཚགས་ཚུད་ལོ་ག་རེ་བྱུང་གི་འདུག་མ་འོངས་པ་རྒྱ་ཆེ་རུ་ག་འདྲ་བཏང་དགོས་ཀྱི་འདུག་དེ་ཚོ་སྒང་ལ་ཏོག་ཙམ་ཅིག་ཁྱེད་རང་ཚོས་ད་རིང་ང་ཚོ་ལ་མང་ཞིག་གསུང་ཐུབ་པ་ཡིན་ན་ས་གནས་འགོ་འཛིན་རྣམ་པ་ཚོས་སོ་སོའི་ཉམས་མྱོང་ལ་གཞི་བཞག་ནས་གསུང་ཐུབ་པ་ཡིན་ན་ནང་སྲིད་ཀྱི་བརྒྱུད་ནས་ཡང་མིན་ན་ལྷོ་ཕྱོགས་ཡིན་ན་ལྷོ་སྤྱི་བརྒྱུད་ནས་ལ་དྭགས་ཡིན་ན་ལ་སྤྱི་བརྒྱུད་ནས། ཨ་ནི་ཨུ་ཏར་ཁཱན་ཁུལ་ལ་ཡིན་ན་དེ་ཚོ་བརྒྱུད་ནས་བྱས་བྱས་ཨ་ནི་ང་ཚོ་ཀམ་པ་ནི་ཚོ་མཉམ་དུ་འབྲེལ་བ་བྱས་བྱས་ལག་ཤེས་ཚོ་ཅིག་ཚད་ལྡན་དེ་འདྲ་ཊེ་ནིང་དེ་སྤྲད་ཐུབ་པ་ཡིན་ན་ཡག་པོ་མེད་འགྲོ་བསམ་བསམ་འདྲ་པོ་དྲན་གྱི་འདུག་འདི་བ་ད་དོགས་གཅོད་བྱེད་དགོས། ད་རིང་ཁྱེད་རང་ཚོ་ག་རེ་གཙང་མ་བཟོ་དགོས་ཀྱི་ཡོད་ན་བཀའ་ཤག་སྐབས་16་པའི་བསམ་བློ་བཏང་སྟངས་ཀྱི་ཐོག་ནས་ད་འདི་གཙང་མ་ཆགས་མ་སོང་ལབ་ཡ་མེད་པ་ཅིག་ཐོག་ནས་ཕེབས་དགོས་ཀྱི་ཡོད་རེད། ད་ས་གནས་ལ་མར་ཕེབས་དུས་ཙམ་པ་ལ་ཨ་ནི་འདིའི་དུས་ཚོད་འདྲ་པོ་བྱུང་བ་ཡིན་ན། འདི་དཀའ་ངལ་འདི་གའི་ཚང་མ་ཅིག་ཡར་སྤུངས་བྱས་ཨ་ནི་11་ཞོགས་ཀས་ནས་བྱས་ནས་ང་ཚོ་དུ་བ་ཅིག་གཙང་མ་བཟོ་དགོས་ཡ་དང་ཅིག་གསལ་པོ་བཟོ་དགོས་ཡ་དོགས་མ་ཆོད་པ་དེ་འདྲ་ག་རེ་ཡོད་པ་ཡིན་ནའི་ད་རིང་དོགས་གཅོད་བྱས་ཕེབས་ཐུབ་ཡ་ཅིག་ལ་ང་ཚོ་རེ་བ་ཞུ་གི་ཡིན། ཐུགས་རྗེ་ཆེ། ངའི་མིང་ལ་རྡོ་རྗེ་རིག་འཛིན་ཡིན། ང་བལ་ཡུལ་བསམ་གྲུབ་གླིང་ཨ་ནི་ས་གནས་འགོ་འཛིན་ཡིན། ད་བསམ་གྲུབ་གླིང་ལབ་ན་མང་ཆེ་གིས་ཞེ་དྲག་ཞེ་དྲག་དགོངས་ཤེས་ཀྱི་མ་རེད། ད་ཇོ་ལ་ཁེལ་ལབ་ན་ཨ་ནི་ཕལ་ཆེར་མང་ང་ཞིག་ཧ་གོ་གི་རེད་བསམ་གྱི་འདུག་སྤྱིར་བཏང་ད་སྐབས་དང་དུས་ལ་ཚོགས་འདུ་ག་དུས་བཅར་བ་ཡིན་ནའི་ད་ང་ཚོའི་ས་གནས་ནས་ད་ཅིག་དཀའ་ངལ་ག་རེ་ཡོད་པ་ཆ་ཚང་ཅིག་ག་དུས་ནས་ཨ་ནི་ཡིག་ངག་གཉིས་ཐོག་ནས་ད་སྙན་སྒྲོན་ཞུ་དགོས་པ་རེད། ད་ཡིན་པ་ཡིན་ནའི་ད་རིང་ད་ཡང་བཀའ་ཤག་གིས་གསར་པ་བྱས་དེ་ཡིན་དུས་སྐབས་སུ་ལ་ཡང་ཅིག་ད་རིང་སྐུ་ངོ་གི་ཐོག་ནས་ཡང་ཅིག་ནན་པོ་ཅིག་མར་གསུངས་ཡོང་དུས་སྐབས་སུ་ལ་སོ་སོ་གི་དཀའ་ངལ་ག་རེ་ས་གནས་ས་ཐོག་གི་སྤྱིར་བཏང་གི་ས་གནས་ས་ཐོག་གི་དཀའ་ངལ་མེད་པ་ཅིག་ད་སུ་གཅིག་ཡང་ཡོད་མ་རེད། ཚང་མ་ལ་དཀའ་ངལ་ཡོད་ཟེར་ལབ་ནས་དེ་འདྲའི་འདྲ་བོ་ཅིག་རེད། ད་ང་ཚོ་འདྲ་བོ་ཡིན་ནའི་ད་ཅིག་ཕྱོགས་གཅིག་ནས་བལྟས་པ་ན་ཕ་གི་འདི་ད་ང་ཚོ་ཇོ་ལ་ཁེལ་འདྲ་བོ་རྩིས་གཞི་འདྲ་བོ་ཡིན་པ་ཡིན་ན་བཟོ་ཚོང་གི་ཨ་ནི་སྡེ་ཚན་ཅིག་ཆགས་བསྡད་ཀྱི་ཡོད་རེད། སྤྱིར་བཏང་གཞིས་ཆགས་ཤིག་ཡིན་པའི་ཆ་ལ་གཙོ་བོ་འདྲ་བོ་བརྟེན་ས་འདྲ་བོ་དེ་ད་མི་མང་གི་བརྟེན་ས་འདྲ་བོ་དེ་གཙོ་བོ་དེ་ད་བཟོ་ཚོང་རང་རེད། ད་བཟོ་ཚོང་གི་རྩིས་གཞི་དེ་ད་འདས་པའི་གི་ལོ་གཉིས་ནང་ལོགས་ལ་ད་ཏོག་དབྱིབས་ཀྱི་དཀའ་ངལ་གྱི་བྱས་ནས་ད་ཕ་གི་ལ་ཨ་ནི་ཅིག་ཡུལ་སྐོར་སྤྲོ་འཆམ་པ་དེ་ཚོ་ཕེབས་མ་ཐུབ་པའི་རྐྱེན་གྱིས་ཨ་ནི་ཚོང་ལས་ལ་དོ་ཕོག་ཏོག་ཙམ་འགྲོ་བསྡད་ཀྱི་ཡོད་རེད། ད་འདི་གི་དཀའ་ངལ་གྱི་བྱས་ནས་ད་ད་རིང་དེ་ཚོ་ལ་ད་ག་འདྲས་ང་ཚོ་གི་གདོང་ལེན་བྱེད་དགོས་པ་དང་འདི་ལ་དཀའ་ངལ་འདི་ག་འདྲས་སངས་དགོས་ཀྱི་ཡོད་མེད་དེ་ཚོ་ད་ད་རིང་འདི་ལ་ཚོགས་འདུ་འདི་ནང་ལོགས་ལ་ཨ་ནི་མར་ཅིག་སོ་སོ་གི་བསམ་ཚུལ་བཞག་དགོས་བསམ་ནས་འདུག་སེ་བསྡད་ཡོད། གཉིས་ལྡན་ནས་ད་གང་ཅི་ཕ་གི་ད་ལྟ་དེ་ད་ཁོང་སྲིད་སྐྱོང་གསུངས་པ་ནང་བཞིན་རེད། གཙོ་བོ་དེ་ད་མི་ང་རང་ཚོ་གི་ད་བོད་མི་གི་ཨ་ནི་སྤྱི་ཚོགས་ནང་ལོགས་ལ་ད་གྲངས་ཐོ་དེ་ཨ་ནི་ཅིག་ཏག་ཏག་ཏན་ཏན་ཅིག་མེད་པ་དང་དེ་འདྲས་ད་ཡོད་བསྡད་པ་དེ་ཡང་ཚད་ལྡན་ཅིག་མེད་པའི་གི་ དེ་འདྲའི་འདྲ་བོ་ཅིག་གསུངས་བསྡད་ཀྱི་ཡོད་རེད། འདི་དངོས་ཡོད་གནས་སྟངས་རེད། བྱེད་དུས་སྐབས་སུ་ལ་ད་ང་ཚོ་འདྲ་བོ་ཡིན་ན་གཞིས་ཆགས་ཆུང་ཆུང་ཅིག་རེད་དེ། ཡིན་པ་ཡིན་ན་ད་གྲངས་ཐོ་འདི་ཚོ་ཏག་ཏག་ཅིག་རྩ་བ་ཉིད་ནས་ད་ལྟ་ད་ཡོད་མ་རེད་ཟེར་ལབ་ན་ངས་ཞུ་ཐུབ་ཀྱི་འདུག་བསམ་གྱི་འདུག་ད་ལྟའི་རྩིས་གཞི་འདི་ལ་ང་ཚོ་ད་ལྟ་འདི་ནང་བཞིན་རེད། ཁ་ནས་བཤད་ཡ་དེ་ང་ཚོ་མི་1000་ཙམ་ཟེར་ལབ་ཀྱི་ཡོད་རེད་དེ། ཡིན་ནའི་གྲངས་ཐོ་ནང་ལོགས་ལ་700 800་མ་གཏོགས་ཐོན་གྱི་ཡོད་མ་རེད། ད་དངོས་སུ་ས་གནས་ལ་མི་ག་ཚོད་ལྟ་ག་འགྲོ་བ་ཡིན་ན་མི་ཕལ་ཆེར་500 600་ལས་ལྷག་ག་ཡོད་མ་རེད། ད་འདི་ཁོ་གནས་སྟངས་ལ་དཔག་པའི་གི་ཏན་ཏན་ཅིག་ཁྱད་པར་ཡོད་རྒྱུ་རེད། ད་འདི་ད་ལྟ་ད་རིང་འདི་ལ་ག་འདྲས་གསང་དགོས་ཀྱི་འདུག་ད་འདི་ཚོ་ད་ལྟ་ཕལ་ཆེར་བང་རིམ་བསྒྲིགས་བཞག་ཤག་བཀའ་ཤག་གི་ངོས་ཕྱོགས་ནས་འདི་ཕལ་ཆེར་ང་ཚོ་འདི་ཚོ་རིགས་འདི་ཚོ་དཀའ་ངལ་ཅིག་སངས་ཀྱི་རེད་བསམ་བསམ་ར་ཅིག་རེད། ང་རང་མིང་བསྟན་འཛིན་ཟླ་སྒྲོན་ཡིན། ད་ལྟ་སྐབས་སུ་བབས་པ་ལས་འགན་དེ་ནི་མོན་བར་ཕན་བདེ་གླིང་གི་ས་གནས་འགོ་འཛིན་ཆགས་ཀྱི་ཡོད། ཨ་ནི་ད་ལྟ་སྐབས་14་པའི་གི་འཛིན་སྐྱོང་ཚོགས་འདུ་ལ་ཡང་ནི་དངོས་སུ་ཨ་ནི་ཚོགས་བཅར་ཞུས་ཡོད། ཨ་ནི་སྐུ་ངོ་ལགས་ད་ད་རིང་གི་ཚོགས་ཆེན་དེའི་ཐོག་ལ་ཡང་གཙོ་བོ་བྱས་ཨ་ནི་ཅིག་དོན་ཚན་ག་རེ་ག་རེ་འདུག་བྱས་ནས་གླེང་སློང་གནང་ཡ་གི་དགོངས་པ་ཡོད། ལགས་ད་ལྟ་གཙོ་བོ་ད་ནང་སྲིད་རང་ནས་མར་གྲོས་གཞི་12་ཅིག་མར་གཏན་འབེབས་གནང་ཤག་འོན་ཏེ་གང་རང་ལ་ནི་ཚོགས་ཆུང་ཆ་བགོས་ཀྱི་ཐོག་ནས་ནི་གོ་བསྡུར་ཞུ་ཡས་རེད་འདུག་ཨ་ནི་འོན་ཏེ་ལ་མཉམ་ཞུགས་བྱས། ངའི་མིང་ལ་པད་མ་དོན་གྲུབ་ཡིན། ཨ་ནི་ང་ད་ལྟ་ཤི་ལོང་ས་གནས་འགོ་འཛིན་གྱི་ལས་ཁུར་དུ་ཞུ་བཞིན་པ་ཡིན། ད་ང་ཚོ་ཤི་ལོང་ལྟ་བུ་ཅིག་མཚོན་པ་ན་ཡང་ཁོ་ཁ་ཐོར་གཞིས་ཆགས་བྱས་ཨ་ནི་ཅིག་ཨ་ནི་མི་མང་རྣམ་པ་ཚོ་འཚོ་བ་རང་སྐྱོང་ཡིན་དུས་ག་ལ་ཡང་ང་ཚོ་གི་དམིགས་བསལ་གྱི་ཅིག་ཡང་གཞིས་ཆགས་གཞན་པ་ནས་བྱས་བྱས་ཅིག་ས་ཁང་དང་དེ་འདྲས་ཀྱི་ཅིག་དཀའ་ངལ་དེ་གའི་ཁོ་གཞུང་གིས་གནང་བཞག་གི་དེ་མི་འདུག་ག་ལ་ཡང་ཁོ་ཞེ་པོ་ཅིག་ཡང་ཚོ་ཡང་དེ་ཅིག་ཡ་ཞུ་ཡས་དེ་འདྲས་གས་མི་འདུག་ད་ཡིན་ནའི་ས་གནས་འགོ་འཛིན་ཡིན་པའི་ཆ་ནས་ད་གལ་ཆེ་དེ་བོད་མི་སྒྲིག་འཛུགས་ཀྱི་སྐུ་ཚབ་ཅིག་གི་ངོ་བོ་གི་ཐོག་ནས་ཨ་ནི་ས་གནས་ནང་ལ་ཨ་ཅིག་ང་ཚོ་གི་ད་ཡུལ་མི་མཉམ་པོ་ད་འབྲེལ་བ་བཞག་ཡས་དེ་ང་ཚོ་གལ་ཆེན་པོ་ཞེ་པོ་བརྩི་བསྡད་ཀྱི་ཡོད། ས་གནས་འགོ་འཛིན་ཡིན་པའི་ཆ་ནས་ཨ་ཅིག་རྒྱ་གར་གྱི་དཔོན་རིགས་ཁག་ཨ་ཅིག་ག་ཝར་ནར་ནས་བྱས་བྱས་ཅིབ་མི་ནི་སི་ཊར་རེད། ཅིབ་སེ་ཀེ་ཊི་རེད། DC SP བྱས་བྱས་གང་ལྟར་གནད་ཡོད་མི་སྣ་དེ་གའི་ཐུག་འཕྲད་བྱས། ཁོ་རང་ཚོ་ལ་བཀའ་དྲིན་ཆེན་པོ་རེད། རྒྱ་གར་གཞུང་ནས་བཀའ་དྲིན་ཆེན་པོ་ཡིན། མངའ་སྡེ་གཞུང་བཀའ་དྲིན་ཆེན་པོ་ཡིན། ད་ད་ལྟ་བར་དུ་བོད་མི་ཚོ་ལ་རོགས་སྐྱོར་གནང་བ་དེ་ལ་ཐུགས་རྗེ་ཆེ་ཟེར་ནས་འདུག་ཞུས་བྱས་གང་ལྟར་འབྲེལ་ལམ་ཟབ་མོ་བྱས་དང་ཨ་ནི་ཡུལ་མི་མཉམ་པོ་མཐུན་པོ་བྱས་བྱས་ད་གང་ལྟར་འདུག་བྱེད་མ་གནས་དེ་གི་གནས་སྟངས་ཆགས་བསྡད་ཡོད།